ཁམས་བཟང་། དེ་རིང་ང་ཚོའི་གི་བརྗོད་གཞི་ཚད་གཞི་ཕན་ཚུན་ཕབ་སྒྱུར་དེའི་ཐོག་ལ་སྦྱང་གི་ཡིན། Unit Conversion། ད་འདི་གོང་གི་སློབ་ཚན་དེ་ནང་ལོགས་ལ་ང་ཚོའི་གི་ཚད་གཞི་འདྲ་མིན་སྣ་ཚོགས་ཐོག་ལ་འགྲོ་བསྡུར་འགྲོ་ཚར་རེད། དཔེ་ཆ་བཞག་ན་རིང་ཚད། ལྗིད་ཚད། ཤོང་ཚད། དུས་ཚོད་འདི་ཐོག་ལ་འགྲོ་བསྡུར་འགྲོ་ཚར་རེད། ད་ད་རིང་ང་ཚོའི་གི་ཕབ་སྒྱུར་ཐོག་ལ་ནི་འགྲེལ་བཤད་འགྲོ་གི་ཡིན་ད། ད་ཚད་གཞི་ཕན་ཚུན་ཕབ་སྒྱུར་ལབ་ས་འདི་ལ་ང་ཚོས་དབྱིན་ཇིའི་ཐ་སྙད་འདི་Unit Conversion། ད་འདིའི་ཐོག་ལ་ང་ཚོས་ཀྱི་འདི་སྔོན་ལ་ངོ་སྤྲོད་མདོར་ཙམ་ཅིག་འགྲོ་ཚར་རེད། དཔེ་ཆ་བཞག་ན་ང་ཚོས་ཀྱི་ཚད་གཞི་མང་པོ་ཞིག་ཡོད་རེད། རྩ་བའི་གཞི་རྩའི་ཚད་གཞི་འདི་ང་ཚོས་ཀྱི་ལི་ཊར། མི་ཊར། གྲམ་འདི་ཚོ་མཚུངས་གོ། ད་འདི་ཚོ་ལ་ང་ཚོས་ཀྱི་མངོན་སྦྱོར་སྦྱར་བ་ཡིན་ན་ང་ཚོ་ལ་ཚད་གཞི་འདྲ་མིན་སྣ་ཚོགས་ཅིག་ལ་ལེན་པ། གལ་སྲིད་རིང་ཚད་ལ་ཆ་བཞག་པ་ཡིན་ན་རིང་ཚད་ཀྱི་གཞི་རྩའི་ཚད་གཞི་འདི་ག་རེ་མི་ཊར་རེད། ད་མི་ཊར་འདི་ལ་ང་ཚོས་ཀྱི་མངོན་སྦྱོར་ཌེ་ཀ་མི་ཊར་སྦྱར་བ་ཡིན་ན་ཌེ་ཀ་མི་ཊར་ཆགས་ཀྱི་ར། ཧེག་ཊོ་སྦྱར་བ་ཡིན་ན་ཧེག་ཊོ་མི་ཊར། ཀི་ལོ་སྦྱར་བ་ཡིན་ན་ཀི་ལོ་མི་ཊར། ད་ག་ནང་བཞིན་མི་ཊར་འདི་ལ་ང་ཚོས་མངོན་སྦྱོར་ཌེ་སི་སྦྱར་བ་ཡིན་ན་ཌེ་སི་མི་ཊར་ཆགས་ཀྱི་རེད། སེན་ཊི་སྦྱར་བ་ཡིན་ན་སེན་ཊི་མི་ཊར། ཨ་ནི་མི་ལི་སྦྱར་བ་ཡིན་ན་མི་ལི་མི་ཊར། ད་དེ་ལ་ཅིག་གཟིགས་དང་ར། ང་ཚོས་ཀྱི་ཚད་གཞི་ཆེ་ནས་ཚད་གཞི་ཆུང་བ་ལ་འགྲོ་བའི་སྐབས་སུ་བསྒྱུར་དགོས་སྐོར། ད་ཁོང་ཚོ་བར་ལ་ཁྱད་པར་ག་ཚོད་ལབ་ན་བཅུ་བཅུ་ཡི་ཁྱད་པར་ཆགས་སྐོར། དེ་སོང་ཙང་ང་ཚོ་གི་ཀི་ལོ་མི་ཊར་ནས་ཧེག་ཊོ་མི་ཊར་ལ་བསྒྱུར་བ་ཡིན་ན། བཟོས་པ་ཡིན་ན་10་ཡི་བསྒྱུར་དགོས་སྐོར། ཀི་ལོ་མི་ཊར་དེ་མི་ཊར་ལ་བཟོས་པ་ཡིན་ན་ང་ཚོས་ག་ཚོད་ཡི་བསྒྱུར་དགོས་ལབ་ན། 10། 10 10་གི་100། 100 10་གི་1000། 1000་གི་བསྒྱུར་དགོས་སྐོར། ད་ནང་བཞིན་ཨ་ནི་ཚད་གཞི་ཆུང་བ་ནས་ཆེ་བ་ལ་ང་ཚོས་ཀྱི་ཕབ་སྒྱུར་བྱེད་པའི་སྐབས་སུ་ག་ཅི་དགོས་ལབ་ན་བགོ་དགོས། ད་ཁྱད་པར་བཅུ་བཅུ་གི་འགྲོ་གི་ཡོད་ཙང་། དཔེ་ཆ་བཞག་ན་མི་ལི་མི་ཊར་དེ་ནས་སེན་ཊི་མི་ཊར་ལ་ང་ཚོས་ཀྱི་ཕབ་སྒྱུར་བྱེད་དགོས་ཀྱི་ཡོད་ན་10་ཡི་བགོ་དགོས་སྐོར། གལ་སྲིད་མི་ལི་མི་ཊར་དེ་མི་ཊར་ལ་ཕབ་སྒྱུར་བྱེད་དགོས་ཀྱི་ཡོད་ན་ག་ཚོད་བགོ་དགོས་ལབ་ན་10། 100། 1000། 1000་བགོ་དགོས་སྐོར། ད་ང་ཚོས་ཀྱི་གཞི་རྩའི་ཚད་གཞི་གསུམ་ཅིག་སྦྱངས་ཡོད་རེད། རིང་ཚད། ལྗིད་ཚད། ཤོང་ཚད་ལ་གཟིགས་པ་ཡིན་ན་རིང་ཚད་ཀྱི་གཞི་རྩའི་ཚད་གཞི་ག་ཆགས་ཀྱི་རེད། མི་ཊར་ཆགས་ཀྱི་རེད། ལྗིད་ཚད་ཀྱི་གཞི་རྩའི་ཚད་གཞི་ག་ཆགས་ཀྱི་ལབ་ན་གྲམ་ཆགས་ཀྱི་རེད། ཨ་ནི་ཤོང་ཚད་ཀྱི་གཞི་རྩའི་ཚད་གཞི་ག་ཆགས་ཀྱི་ལབ་ན་ང་ཚོའི་གི་ལི་ཊར་ཆགས་ཀྱི་རེད། ཨ་ནི་ད་རིང་ཚད་ཀྱི་ཚད་གཞི་ཕན་ཚུན་ཕབ་སྒྱུར་བྱེད་པའི་སྐབས་སུ་ད་ང་ཚོའི་གི་མངོན་སྦྱོར་གྱི་ཞེན་པ། ད་མངོན་སྦྱོར་གྱི་ཚད་གཞི་སྦྱར་བ་ཡིན་ན་ཆེ་བ་དང་ཆུང་བ་སྟོན་དགོས། དཔེ་ཆ་བཞག་ན་ང་ཚོ་ལ་མངོན་སྦྱོར་འདི་ག་ཅིག་ཡོད་རེད། ཀི་ལོ། ཧེག་ཊོ། ཌེ་ཀ། ཌེ་སི། སེན་ཊི། མི་ལི། ད་རིང་ཚད་ཀྱི་གཞི་རྩའི་ཚད་གཞི་འདི་ག་ཆགས་ཀྱི་ཡོད་ལབ་ན་མི་ཊར་རེད། ད་མི་ཊར་འདི་ལ་ང་ཚོས་ཀྱི་ཌེ་ཀ་སྦྱར་བ་ཡིན་ན་ཌེ་ཀ་མི་ཊར་ཆགས་ཀྱི་རེད། ཧེག་ཊོ་སྦྱར་བ་ཡིན་ན་ཧེག་ཊོ་མི་ཊར་ཆགས་ཀྱི་རེད། ཀི་ལོ་སྦྱར་བ་ཡིན་ན་ཀི་ལོ་མི་ཊར་ཆགས་ཀྱི་རེད། ཨ་ནི་མི་ཊར་འདི་ལ་མངོན་སྦྱོར་ང་ཚོས་ཀྱི་ཌེ་སི་སྦྱར་བ་ཡིན་ན་ཌེ་སི་མི་ཊར། སེན་ཊི་སྦྱར་བ་ཡིན་ན་སེན་ཊི་མི་ཊར། ཨ་ནི་མི་ལི་སྦྱར་བ་ཡིན་ན་མི་ལི་མི་ཊར་ཆགས་ཀྱི་རེད། ད་རིང་ཚད་ཀྱི་ཚད་གཞི་ཕན་ཚུན་ཕབ་སྒྱུར་ནང་ལོགས་ལ་ང་ཚོས་ཀྱི་དཔེ་མཚོན་ཞིག་ལེན་ནས་ཨ་ནི་བྱེད་ཀྱི་ཡིན་ད། ད་དེ་ལ་ཅིག་གཟིགས་པ་ཡིན་ན་མི་ཊར་1་ནང་ལོགས་ལ། མི་ཊར་1་ནང་ལོགས་ལ་ཀི་ལོ་མི་ཊར་ག་ཚོད་ཡོད་མེད། འདི་ང་ཚོས་ཀྱི་ཕབ་སྒྱུར་བྱས། མི་ཊར་1་འདི་ཀི་ལོ་མི་ཊར་ལ་ཕབ་སྒྱུར་བྱས་པ་ཡིན་ན། ད་དང་པོ་བསམ་བཏང་དགོས། མི་ཊར་ཆེ་རེད། ཀི་ལོ་མི་ཊར་ཆེ་རེད། ཀི་ལོ་མི་ཊར་ཆེ་ར། ད་འདི་ཆུང་བ་ནས་ཆེ་བ་ལ་འགྲོ་གི་འདུག་ད་ཆུང་བ་ནས་ཆེ་བ་ལ་འགྲོ་བའི་སྐབས་སུ་ང་ཚོས་ག་དུས་ནས་བགོ་དགོས་ལབ་ཡིན་པ། ད་ག་ཚོད་ཀྱི་བགོ་དགོས་ལབ་ན། ད་ཁོང་ཚོ་གཉིས་བར་ལ་དང་པོ་འདི་ལ་མི་ཊར། ཌེ་ཀ་མི་ཊར། ཧེག་ཊོ་མི་ཊར། ཀི་ལོ་མི་ཊར་ཞིག་ར། མི་ཊར། ཌེ་ཀ་མི་ཊར། ཧེག་ཊོ་མི་ཊར། ཨ་ནི་ཀི་ལོ་མི་ཊར། ག་ཚོད་འགྲོ་གི་འདུག 10། 100། 1000། ག་ཚོད་བགོ་དགོས་འདུག་ཁྱོན་བསྡོམས་1000་གི་བགོ་དགོས་ར། དེ་སོང་ཙང་ང་ཚོས་ཀྱི་ད་མི་ཊར་1་འདི་ཀི་ལོ་མི་ཊར་ལ་བསྒྱུར་དགོས་ཀྱི་ཡོད་ན་ག་ཚོད་བགོ་དགོས་འདུག་ལབ་ན་1000་གི། ད་འདི་ང་ཚོས་ཀྱི་བགྲང་བྱ་ཚར་ར། སྟོང་ཆའི་གཅིག་སྟོང་ཆའི་གཅིག་འདི་སིལ་གྲངས་ཐོག་ལ་ཕབ་པ་ཡིན་ན་ཀླད་ཀོར་ཚེག་ཀླད་ཀོར་ཀླད་ཀོར་1་ཀི་ལོ་མི་ཊར་ཆགས་ཀྱི་རེད། དེ་སོང་ཙང་ང་ཚོས་ཀྱི་མི་ཊར་1་ནང་ལོགས་ལ་ཀི་ལོ་མི་ཊར་ག་ཚོད་ལབ་ན་ཀླད་ཀོར་ཚེག་ཀླད་ཀོར་ཀླད་ཀོར་གཅིག་དཔེ་མཚོན་གཞན་པ་ཞིག་ལེན་པ་ཡིན་ན། དཔེ་ཆ་བཞག་ན་ང་ལ་ཀི་ལོ་མི་ཊར་5་ནང་ལོགས་ལ་མི་ཊར་ག་ཚོད་ཡོད་མེད་ལྟ་ཡ། ད་ང་ཚོ་གི་ཆེ་བ་ནས་ཆུང་བ་ལ་ཕབ་སྒྱུར་བྱེད་དགོས་ར། ཆེ་བ་ནས་ཆུང་བ་ལ་ཕབ་སྒྱུར་བྱེད་པའི་སྐབས་སུ་ག་བྱེད་དགོས་ལབ་ན་བསྒྱུར་དགོས། ཆེ་བ་ནས་ཆུང་བའི་སྐབས་སུ་ང་ཚོ་ག་ཚོད་རེད། བསྒྱུར་དགོས། ག་ཚོད་བསྒྱུར་དགོས་རེད། 10། 100། 1000། 1000་གིས་བསྒྱུར་དགོས་འདུག་ད་ཀི་ལོ་མི་ཊར་5་སྔོན་ནས་ཁོ་རང་ཡོད་རེད། ལྔ་འདི་ལ་ག་ཚོད་བསྒྱུར་དགོས་འདུག 1000་གིས་བསྒྱུར་དགོས་འདུག 1000་གིས་བསྒྱུར་བ་ཡིན་ན་ང་ཚོ་ལ་ག་ཚོད་འགྲུབ་དགོས་ལབ་ན་5000། དེ་སོང་ཙང་ང་ཚོ་གི་ཀི་ལོ་མི་ཊར་5་ནང་ལོགས་ལ་མི་ཊར་ག་ཚོད་ལབ་ན་5000་ཡོད་རེད། ད་ང་ཚོ་ཀི་ལོ་མི་ཊར་ནས་མི་ཊར་ལ་ཕབ་སྒྱུར་བྱས་རེད། དཔེ་མཚོན་གཞན་པ་ཞིག་ལེན་པ་ཡིན་ན། དཔེ་ཆ་བཞག་ན། 2་ཌེ་ཀ་མི་ཊར་འདི་ང་ཚོ་ཌེ་སི་མི་ཊར། ཌེ་སི་མི་ཊར་འདི་ཧེག་ཊོ་མི་ཊར་ལ་ཕབ་པ་རེད། མི་ཊར། ཌེ་སི་མི་ཊར། སེན་ཊི་མི་ཊར། མི་ལི་མི་ཊར་ཆགས་ཀྱི་ཡོད་ར། ཚད་གཞི་ང་ཚོ་ཡི་འདུག་བསམ་བཏང་བ་ཡིན་ན། ད་ང་ཚོ་གི་ཌེ་སི་མི་ཊར་དེ་ཧེག་ཊོ་མི་ཊར་ལ་བཟོ་དགོས་ཀྱི་ཡོད། ཌེ་སི་མི་ཊར་དེ་འདུག་ཨ། ཧེག་ཊོ་མི་ཊར་དེ་འདུག་ཨ། ད་ཌེ་སི་མི་ཊར་ནས་ཧེག་ཊོ་མི་ཊར་ལ་འདུག་སུ་ཆུང་བ་ནས་ཆེ་བ་ལ་འགྲོ་གི་འདུག་ཨ། ད་ཆུང་བ་ནས་ཆེ་བ་ལ་འགྲོ་དུས་སུ་ག་དུས་ན་ག་འདྲ་བྱེད་དགོས་རེད། བགོ་དགོས་ར། ག་ཚོད་བགོ་དགོས་ལབ་ན་ཁྱད་པར་10་10་ཡོད་ཙང་། 10། 100། 1000། 1000་གིས་བགོ་དགོས་ཀྱི་འདུག་ཨ། 1000་གིས་བགོ་དགོས་ཀྱི་ཡོད་ན། གཉིས་སྔོན་ན་ཁོ་རང་ཡོད་རེད། འདི་ལ་1000་གིས་བགོ་དགོས་ཀྱི་ཡོད། 1000་གིས་བགོས་པ་ཡིན་ན་ག་ཚོད་འགྲོ་གི་འདུག་ལབ་ན། འདི་བགྲང་བྱ་ར། འདི་སིལ་གྲངས་ཐོག་ལ་ཕབ་པ་ཡིན་ན་ཀླད་ཀོར་ཚ་ཀླད་ཀོར་ཀླད་ཀོར་2་ཧེག་ཊོ་མི་ཊར་ཆགས་ཀྱི་རེད། དེ་སོང་ཙང་ད་ཌེ་སི་མི་ཊར་2་ནང་ལོགས་ལ་ཧེག་ཊོ་མི་ཊར་ག་ཚོད་འདུག་ལབ་ན་ཀླད་ཀོར་ཚ་ཀླད་ཀོར་ཀླད་ཀོར་2་ཆགས་ཀྱི་ཡོད་རེད། ད་ང་ཚོས་ཀྱི་བྱེད་རྩིས་ཀྱི་དཔེ་མཚོན་ཞིག་ལེན་པ་ཡིན་ན། ཀི་ལོ་གི་རམ་1་ནང་ལོགས་ལ་གི་རམ་ག་ཚོད་ཡོད་མེད་སྟོན་ཡོད། ད་ང་ཚོ་གི་ཚད་གཞི་སྦྱངས་ཡོད་ར། བྱེད་རྩིས་ཀྱི་གཞི་རྩའི་ཚད་གཞི་དེ་གི་རམ་རེད། དེ་ཤུལ་ལ་ང་ཚོས་ག་རེ་ཆགས་ཀྱི་ཡོད་ལབ་ན། ཌེ་ཀ་གི་རམ། ཧེག་ཊོ་གི་རམ། ཀི་ལོ་གི་རམ། དེ་འོག་ལ་འགྲོ་བ་ཡིན་ན། ཌེ་སི་གི་རམ། སེན་ཊི་གི་རམ། ཨ་ནི་མི་ལི་གི་རམ་ཆགས་ཀྱི་ར། ད་དེ། ད་ང་ཚོས་ཀྱི་ཀི་ལོ་གི་རམ་ནས་གི་རམ་ལ་བཟོ་དགོས་འདུག་ཀི་ལོ་གི་རམ་ནས་གི་རམ་ལ་བཟོ་དགོས་ཡོད་ན། ཆེ་བ་ནས་ཆུང་བ། ཆེ་བ་ནས་ཆུང་བ་བཟོས་པའི་སྐབས་སུ་ང་ཚོས་བསྒྱུར་དགོས་ཀྱི་ར། ད་ག་ཚོད་བསྒྱུར་དགོས་འདུག་ལབ་ན་དེ་ལ་གཟིགས་དང་ར། དེ་ནས་དེ་བར་དུ་10་ཡོད་རེད། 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 10། 100། 1000། 1000་ཆགས་ས། དེ་སོང་ཙང་ཀི་ལོ་གི་རམ་ནས་གི་རམ་ལ་བཟོ་དགོས་ཀྱི་ཡོད་ན་1000་གིས་བསྒྱུར་དགོས་ཀྱི་རེད། ཀི་ལོ་གི་རམ་1་དེ་ལ་1000་གིས་བསྒྱུར་བ་ཡིན་ན། ག་ཚོད་ཆགས་ཀྱི་འདུག 1000། དེ་སོང་ཙང་ང་ཚོས་ག་རེ་ཞུ་དགོས་ལབ་ན་ཀི་ལོ་གི་རམ་1་ལ་གི་རམ་ག་ཚོད་ལབ་ན་1000་ཡོད་པ་དེ་སྟོན་དགོས། ད་ད་ག་ནང་བཞིན་དཔེ་མཚོན་གཞན་པ་ཞིག་ལེན་པ་ཡིན་ན། ད་ང་ལ་གི་རམ་200་ནང་ལོགས་ལ། གི་རམ་200་ནང་ལོགས་ལ་ཀི་ལོ་གི་རམ་ག་ཚོད་ཡོད་མེད་ལྟ་ཡ། ད་ང་ཆུང་བ་ནས་ཆེ་བ་ར། ད་ཆུང་བ་ནས་ཆེ་བ་བཟོས་པའི་སྐབས་སུ་ང་བགོ་དགོས་ར། ད་ག་ཚོད་བགོ་དགོས་འདུག 10། 100། 1000། 1000་གིས་བགོ་དགོས་འདུག་དེ་སོང་ཙང་གི་རམ་200་སྔོན་ནས་ཁོ་རང་ཡོད་རེད། གི་རམ་200་འདི་ང་ཀི་ལོ་གི་རམ་ལ་ཕབ་བསྒྱུར་བྱེད་དགོས་དགོས་ན་ག་ཚོད་བགོ་དགོས་ལབ་ན་1000་གིས་བགོ་དགོས། ད་1000་གིས་བགོས་པའི་སྐབས་སུ། ད་འདི་ཀི་ལོ་གི་རམ་ཐོག་ལ་བཟོས་པ་ཡིན་ན་ག་ཚོད་ཆགས་ཀྱི་རེད། ཡོང་ཆགས་ས། བཅུ་ཆ་2་ཀི་ལོ་གི་རམ་དེ་བགྲང་བྱ་དེ་སིལ་གྲངས་ཐོག་ལ་ཕབ་པ་ཡིན་ན་ཀླད་ཀོར་ཚེག་2་ཀི་ལོ་གི་རམ། དེ་སོང་ཙང་ང་ཚོས་ཀྱི་གི་རམ་200་དེ་ཀི་ལོ་གི་རམ་ལ་ཕབ་བསྒྱུར་བྱེད་པའི་སྐབས་སུ་ང་ཚོ་ལ་ག་ཚོད་གྲུབ་སོང་ལབ་ན་ཀླད་ཀོར་ཚེག་ཀླད་ཀོར་2། ད་ག་ནང་བཞིན་དཔེ་ཆ་བཞག་ན་ང་ཚོས་ཀྱི་གི་རམ་དེ་ནས་ཧེག་ཊོ་གི་རམ་ལ་བཟོས། སོ་ང་ལ་གི་རམ་5་ཡོད་པ་བྱས། གི་རམ་5་དེ་ཧེག་ཊོ་གི་རམ་ལ་བཟོས། གི་རམ་ནས་ཧེག་ཊོ་གི་རམ་ལ་བཟོས་ན་བགོ་དགོས་འདུག་ག་ཚོད་དགོས་འདུག 10། 100། དེ་སོང་ཙང་ལྔ་འདི་ལ་100་གིས་བགོས་པ་ཡིན་ན་ག་ཚོད་གྲུབ་ཀྱི་རེད་ལབ་ན། ཀླད་ཀོར་ཚེག་ཀླད་ཀོར་5་ཧེག་ཊོ་གི་རམ། དེ་སོང་ཙང་ང་ཚོའི་གི་རམ་5་ནང་ལོགས་ལ་ཧེག་ཊོ་གི་རམ་ག་ཚོད་ཡོད་རེད་ཞུས་པ་ཡིན་ན་ཀླད་ཀོར་ཚེག་ཀླད་ཀོར་5་ཡོད་རེད། ད་ཤོང་ཚད་ལ་གཟིགས་པ་ཡིན་ན་ཤོང་ཚད་ཀྱི་གཞི་རྩའི་ཚད་གཞི་དེ་ག་རེ་ཆགས་ཀྱི་ཡོད་ལབ་ན་ལི་ཊར་ཆགས་ཀྱི་ཡོད་རེད། ལི་ཊར། ཨ་ནི་ཌེ་ཀ་ལི་ཊར་ཡོད་ར་ང་ཚོ་ལ། ཧེག་ཊོ་ལི་ཊར། ཀི་ལོ་ལི་ཊར། དེ་ནས་ཌེ་སི་ལི་ཊར། སེན་ཊི་ལི་ཊར། མི་ལི་ལི་ཊར། ད་དཔེ་མཚོན་ཞིག་ལེན་པ་ཡིན་ན། ལི་ཊར་1་ནང་ལོགས་ལ་མི་ལི་ལི་ཊར་ག་ཚོད་ཡོད་མེད་འདི་ཚད་གཞི་ལྟ་ཡ། ད་ང་ཚོ་གི་ལི་ཊར་ནས་མི་ལི་ལི་ཊར་ལ་འགྲོ་གི་འདུག་ཨ། ཆེ་བ་ནས་ཆུང་བ་ལ་འགྲོ་བའི་སྐབས་སུ་ག་དུས་ནས་བསྒྱུར་དགོས་ཀྱི་རེད། ད་ག་ཚོད་བསྒྱུར་དགོས་རེད། ད་ཁྱད་པར་10་10་ཡོད་ཙང་དེ་ནས་དེ་བར་དུ་10། དེ་ནས་དེ་བར་དུ་10། དེ་ནས་དེ་བར་དུ་10་ར། 10། 10་10་གིས་100། 100་10་གིས་1000། དེ་སོང་ཙང་1000་གིས་བསྒྱུར་དགོས་འདུག་ད་ལི་ཊར་1་ལ་མི་ལི་ལི་ཊར་ག་ཚོད་ལབ་ན་གཅིག་དེ་1000་གིས་བསྒྱུར་དགོས་རེད། 1000་གིས་བསྒྱུར་བའི་སྐབས་སུ་1000་རང་རྐྱ་གནས་ཀྱི་ར། དེ་སོང་ཙང་ང་ཚོ་གི་ལི་ཊར་1་ནང་ལོགས་ལ་མི་ལི་ལི་ཊར་ག་ཚོད་ཡོད་རེད་ཞུས་པ་ཡིན་ན་མི་ལི་ལི་ཊར་1000་ཡོད་རེད། ད་ང་ཚོ་གི་མི་ལི་ལི་ཊར་ནས་ཌེ་སི་ལི་ཊར་ལ་བཟོ་དགོས་དགོས་ན། ཌེ་སི་ལི་ཊར། ད་ང་མི་ལི་ལི་ཊར་ནས་ཌེ་སི་ལི་ཊར་རེད་དོ། ད་གཙོ་བོ་ག་རེ་ཆུང་བ་ནས་ཆེ་བ་ལ་འགྲོ་གི་འདུག་ཆུང་བ་ནས་ཆེ་བ་ལ་འགྲོ་དུས་སུ་བགོ་དགོས། ད་ང་ལ་མི་ལི་ལི་ཊར་5་ཡོད་པ་བྱས། མི་ལི་ལི་ཊར་5་འདི་ང་ཌེ་སི་ལི་ཊར་ལ་ཕབ་བསྒྱུར་བྱས་པ་ཡིན་ན། ད་བགོ་དགོས་འདུག་ག་ཚོད་བགོ་དགོས་ན་ཁྱད་པར་10་10་ཡོད་ར། 10། 100། 100་གིས་བགོ་དགོས་འདུག་ད་ལྔ་འདི་ 100་ཀྱིས་བགོས་པ་ཡིན་ན་ང་ལ་ག་ཚོད་འགྲུབ་ཀྱི་འདུག་ལབ་ན་ཀླད་ཀོར་ཚེག་ཀླད་ཀོར་5་ཌེ་སི་ལི་ཊར། མི་ལི་ལི་ཊར་5་ནང་ལོགས་ལ་ཌེ་སི་ལི་ཊར་ག་ཚོད་ཡོད་ལབ་ན་ཀླད་ཀོར་ཚེག་ཀླད་ཀོར་5་ཡོད། ད་དཔེ་མཚོན་གཞན་པ་ཞིག་ལེན་པ་ཡིན་ན། ད་ང་ལ་ལི་ཊར་2་ཡོད། ལི་ཊར་2་འདི་ང་ཀི་ལོ་ལི་ཊར་ལ་བཟོས། ཀི་ལོ་ལི་ཊར། ད་ང་ལི་ཊར་ནས་ཀི་ལོ་ལི་ཊར་འགྲོ་དུས་སུ་ཆུང་བ་ནས་ཆེ་ལ་འགྲོ་ས། ཆུང་བ་ནས་ཆེ་བ་ལ་འགྲོ་བའི་སྐབས་སུ་བགོ་དགོས་ར། ག་ཚོད་དགོས་རེད། 10། ཁོང་ཚོ་གཉིས་བར་ལ་ཁྱད་པར་10་ཡོད་རེད། དེ་འདས་པ་10། དེ་འདས་པ་10། 10 10་10་གིས་100། 100 10་གིས་1000། དེ་སོང་ཙང་ག་ཚོད་བགོ་དགོས་འདུག 1000་གིས་བགོ་དགོས་འདུག་དེ་སོང་ཙང་ལི་ཊར་2་འདི་ང་ཀི་ལོ་ལི་ཊར་ལ་ཕབ་བསྒྱུར་བྱེད་དགོས་དགོས་ན། གཉིས་འདི་ལ་1000་གིས་བགོ་དགོས་ར། 1000་གིས་བགོས་པའི་སྐབས་སུ་ང་ལ་ལན་ག་ཚོད་ཐོབ་ཀྱི་འདུག་ལབ་ན་ཀླད་ཀོར་ཚེག་ཀླད་ཀོར་ཀླད་ཀོར་གཉིས་ཀི་ལོ་ལི་ཊར། དེ་སོང་ཙང་ལི་ཊར་2་ནང་ལོགས་ལ་ཀི་ལོ་ལི་ཊར་ག་ཚོད་རེད་ཡོད་རེད་ཞུ་བ་ཡིན་ན། ཀླད་ཀོར་ཚེག་ཀླད་ཀོར་ཀླད་ཀོར་གཉིས་ཆགས་ཀྱི་ཡོད་རེད། དེའི་རྗེས་ལ་ང་ཚོས་ཀྱི་དུས་ཚོད་ཀྱི་ཚད་གཞི་བསམ་བློ་བཏང་བ་ཡིན་ན། ད་དུས་ཚོད་ནང་ལ་ང་ཚོས་ཀྱི་ཚད་གཞི་གཙོ་བོ་བཞི་སྦྱངས་ཡོད་རེད། ཆུ་ཚོད། སྐར་མ། སྐར་ཆ་ར། ཨ་ནི་དཔེ་ཆ་བཞག་ན། ང་ཚོས་ག་རེ་སྦྱངས་ཡོད་རེད། ཉིན་གཅིག་ནང་ལོགས་ལ་ཆུ་ཚོད་ག་ཚོད་ཡོད་ལབ་ན་ཆུ་ཚོད་24་ཡོད་ལབ་སྦྱངས་ཡོད་པ། གལ་སྲིད་ང་ལ་ཉིན་གསུམ་ནང་ལོགས་ལ། ཉིན་གསུམ་ནང་ལོགས་ལ་ཆུ་ཚོད་ག་ཚོད་འདུག་ཞུ་བ་ཡིན་ན། ཉིན་གཅིག་ལ་24་ཡིན་ན། ཉིན་གསུམ་འདི་ག་ཚོད་རེད། 24་གིས་བསྒྱུར་དགོས་ཀྱི་རེད། འདི་ཆུ་ཚོད་ཆགས་ཀྱི་རེད། ཆུ་ཚོད་ག་ཚོད་འདུག་ཞུ་བ་ཡིན་ན། ད་24་བསྒྱུར་གསུམ་བྱས་པ་ཡིན་ན་ག་ཚོད་ཆགས་ཀྱི་འདུག 72་ར། ཉིན་གསུམ་ནང་ལོགས་ལ་ཆུ་ཚོད་ག་ཚོད་རེད། ཆུ་ཚོད་42། ད་ད་ག་ནང་བཞིན་ང་ལ་སྐར་མ་5་ནང་ལོགས་ལ་སྐར་ཆ་ག་ཚོད་ཡོད་མེད། ད་སྐར་ཆ་ཐོག་ལ་བྲིས་ཡ་རེད། སྐར་ཆ་ག་ཚོད་ཡོད་མེད། ད་གཙོ་བོ་ང་ཚོས་ག་རེ་ཤེས་དགོས་རེད། སྐར་མ་1་ནང་ལོགས་ལ་སྐར་ཆ་ག་ཚོད་ཡོད་རེད། སྐར་མ་1་ནང་ལོགས་ལ་སྐར་ཆ་60་ཡོད་རེད་ལབ་སྦྱངས་ཡིན་པ། དེ་སོང་ཙང་ད་སྐར་མ་1་ལ་60་ཡོད་ན་སྐར་མ་5་ལ་སྐར་ཆ་ག་ཚོད་འདུག་ལབ་ན། 5་བསྒྱུར་60་བྱས་ར། དེ་སོང་ཙང་སྐར་མ་5་ནང་ལོགས་ལ་སྐར་ཆ་ག་ཚོད་འདུག་ལབ་ན། ལྔ་དེ་60་གིས་བསྒྱུར་བ་ཡིན་ན་300་ར་སོ། སྐར་མ་5་ནང་ལོགས་ལ་སྐར་ཆ་300་ཡོད། ད་དེ་འདྲའི་ང་ཚོའི་གི་ཚད་གཞི་གཅིག་ནས་ཚད་གཞི་གཞན་ལ་ཕན་ཚུན་ཕབ་བསྒྱུར་འགྲོ་ཡ་ཡོད་རེད། ཐུགས་རྗེ་གནང་ཞུ་ཡིན།